ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་རིང་ངེད་ཀྱིས་རྣམ་པ་ཚོ་ལ་ད་ལྟའི་ནད་ཡམས་འདི་དང་འབྲེལ་བའི་གི་ཐ་སྙད་གལ་ཆེ་བ་ཟེར་དགོས་རེད། ནད་ཡམས་འདི་དང་ཐད་ཀར་འབྲེལ་བ་ཡོད་པའི་ཐ་སྙད་ཁ་ཤས་ཤིག་ངས་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་སེ་ནི་ཊའི་ཛར། ང་ཚོ་ནམ་རྒྱུན་ལབ་བསྡད་པ་སེ་ནི་ཊའི་ཛར། སྤྱིར་བཏང་སེ་ནི་ཊའི་ཛར་ལ་དུག་སེལ། དུག་སེལ་ལབ་དགོས་རེད། ཨ་ནི་སོ་ཤལ་ཌིས་ཊེན་སིང་། ང་ཚོ་རྒྱང་སྡོད། ཐག་རིང་པོ་གཅིག་དང་གཅིག་བར་དུ་བར་འགྱངས་བཞག་ཡ་ཅིག་ཡོད་ར། དེ་ལ་རྒྱང་སྡོད་བྱེད། ཧེན་སེ་ནི་ཊའི་ཛར། ལག་སྲིན་སེལ་བྱེད། བྷའི་རས། གཉན་སྲིན། ད་ང་ཚོ་ད་ལྟ་ནད་ཡམས་དང་འབྲེལ་བའི་བྷའི་རས་དེ་ལ་གཉན་སྲིན་ལ་གཉན་ཁའི་གི་སྲིན་འབུ་ལབ་ཙང་འབུ་ར་བ་གཉན་སྲིན་དེ་ལབ་དགོས་རེད། ཨ་ནི་ང་ཚོ་ད་ལྟ་ཀམ་པུ་ཊར་དེ་ལ་ག་ལབ་ན་དྲ་འབུ་ལབ་དགོས་རེད། ད་ར་ད་དྲ། འ་བ་ཞབས་ཀྱུ་བུ། དྲ་འབུ། ཀོ་རོ་ན་བྷའི་རས། ཏོག་དབྱིབས་གཉན་སྲིན། ད་ང་ཚོ་ཀོ་བིད་19ལབ་ཡ་དེ་ལ་ཏོག་དབྱིབས་གཉན་རིམས་19ལབ་ནས་ཡོད་རེད། ད་ལྟ་དེ་ཀོ་རོ་ན་བྷའི་རས་ཁོ་རང་ལ་ཏོག་དབྱིབས་གཉན་སྲིན། ཨ་ནི་ད་ད་ག་རང་རེད། ཐུགས་རྗེ་གནང་།